བུད་མེད་དེ་ཚོ་ཨེ་ནི་མལ། དུད་འགྲོ་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད། ཁྱེད་ཚོ་ཀློག་དང་ཧང་སང་གི་རེད། ད་སྟབས་ཡག་ནི་མང་ཆེ་གི་ཀློག་གི་མི་འདུག་དེབ། གསོ་སྐྱོང་བ་ཡིན་ཙང་ཁེ་བཟང་ཏོག་ཙམ་ལེན་ཡ་ཐབས་ཤེས་བྱེད་ཀྱི་ཡིན། ཟེར་ག་ཅེས་གལ་ཆེ་ཤོས་དེ་ད་ལྟ་གསུང་བཤད་གནང་མཁན་གསུམ་འདི་གིས་དཔེར་ན་ཐུབ་བསྟན་སྦྱིན་པ་ལགས་ཀྱི་གསུང་བཤད་ནང་ལོགས་ལ། ཆོས་བརྒྱུད་ནང་གི་ད་འགྲོ་སྟངས་ཐོག་ནས་འགལ་རྐྱེན་གཅིག་དང་སྤྱི་ཚོགས་ནང་གི་ལྟ་སྟངས་ཐོག་ནས་འགལ་རྐྱེན་འདི་གཉིས་ཀ་དགོངས་པ་བཞེས་དགོས་རེད་ཟེར་སྡོམ་བརྒྱབ་ནས་འདི་རེད། འདི་གནད་འགག་ཆེན་པོ་གཅིག་རེད། དེ་ནས་ཚེ་བརྟན་སྒྲོལ་དཀར་ལགས་གསུང་བཤད་ད་ལྟ་ཚན་རིག་འདི་ག་འདྲས་ག་འདྲས་སེ་དཀའ་ལས་བརྒྱབ་ནས་བསླབ་ཀྱི་ཡོད་མེད་འདི་སྐད་ཆ་བཤད་ཡོང་དུས་ང་ཚོའི་བརྗོད་གཞི་ཁོ་རང་ནུས་སྟོབས་གོང་འཕེལ་རེད་བ། བུད་མེད་ནུས་སྟོབས་གོང་འཕེལ་བྱེད་ཡས་ལ་ནི་ཕྱོགས་ཡོངས་ཀྱི་སློབ་སྦྱོང་ཅིག་མེད་ན་རྒྱལ་སྤྱིའི་སྡིངས་ཆ་དང་ཉམས་ཞིབ་བྱེད་ཡས་དང་མང་པོ་ཅིག་ཁོ་རང་འགག་འགྲོ་གི་ཡོད་ཙང་ཨེ་ནི་འདི་ཚན་རིག་གི་ལས་འཆར་འདིའི་ཐོག་ནས་ད་ག་རེ་ཟེར་དགོས་རེད། ཞབས་ཕྱི་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་པ་འདི་གསལ་པོ་ཆགས་ཡོང་གི་འདུག་བ། འདི་འབྲེལ་བ་ཡོད་པ་འདུག་ས་རེད། ད་གསུང་བཤད་གནང་མཁན་མཐའ་མ་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་སེམས་ཚོར་ཆེན་པོའི་སྒང་ནས་སྤྱི་བཏང་ཉམས་ཞིབ་དང་ཤེས་ཡོན་བརྗེ་ལེན་དང་ལྷག་པར་དུ་སོ་སོ་གང་ཤེས་པ་དེ་གང་ཐུབ་ཐུབ་ཀྱིས་ཉམས་ལེན་བྱེད་དགོས་པའི་བཀའ་མོལ་ཞིག་གནང་སོང་ང་། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་གི་ཤེས་ཡས་ཏོག་ཙམ་ལས་སླ་པོ་རེད། ཉམས་ལེན་བྱེད་མཁན་དཔེ་དཀོན་པོ་རེད། དེ་དང་འབྲེལ་ནས་ངས་ཞུས་པ་ཡིན་ན། ད་ཐུབ་བསྟན་སྦྱིན་པ་ལ་དགག་པ་རྒྱག་གི་མེད་ད་ཡང་། ད་ལྟ་ང་ཚོ་འདི་བུད་མེད་ཀྱི་སྤྱི་བཏང་འགལ་རྐྱེན་དེ་ལ་གཅིག་སྤྱི་ཚོགས་འགལ་རྐྱེན་དང་གཅིག་ཆོས་ཀྱི་ཐོག་ནས་བཤད་བཞག་པའི་འགལ་རྐྱེན་ཟེར་ཞིག་འདུག་བ། དེ་བསམ་བློ་བཏང་དུས་ངས་འདི་འདྲ་ཞིག་དྲན་སོང་། འགལ་རྐྱེན་དངོས་གནས་དེ་དཔེར་ན་ད་ལྟ་དགེ་བཤེས་མ་ཟེར་དུས་ཚོ་སྤྱི་ཚོགས་ནང་གི་འགལ་རྐྱེན་མངོན་གསལ་དོད་པོ་རེད་འདུག་བ། དེ་སྐུ་མདུན་གྱིས་གཅིག་གནང་བཞག་དུས་ད་དགེ་བཤེས་མ་ཐུབ་དུས་ད་ཡོན་ཏན་གྱི་ཐོག་ནས་ད་དེ་ངོས་འཛིན་དེ་དགོས་རེད་བ། སྤྱི་ཚོགས་ནང་འགྲོ་དུས། དེ་དཔེ་ཞེ་པོ་ཅིག་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་བྱུང་ཤག་བསམ་གྱི་འདུག་ད་དེ་མིན་པའི་དགེ་སློང་མ་གི་ཐོབ་ཐང་དང་། དེ་ནས་ཀྱི་དཔེ་དེ་མཐོང་ལམ་ཐོབ་ཡས་ཀྱི་སྟེང་ལ་ཨ་ནི་བུད་མེད་དགོས་མ་དགོས་ཟེར་ཡས་དེ། ཕ་གི་དཔེ་ཆ་ནང་ལ་ད་ཡོད་རེད། དེ་ངས་བཀག་འགོག་གང་ཡང་མཐོང་གི་མི་འདུག་སོ་སོ་ཉམས་ལེན་བྱས་ཏེ་མཐོང་ལམ་ཐོབ་ཡོང་གི་རེད་དེ་ནི། དངོས་གནས་ངས་དེ་འདྲ་དྲན་གྱི་འདུག་ད་དེ་སྔོན་མ་ནས་ངས་བསམ་བློ་གསར་པ་གང་ཡང་མ་རེད། དགེ་སློང་མའི་སྐབས་ལ་རྒྱབ་སྐྱོར་དེ་བྱེད་དགོས་རེད་བ། ད་སྤྱི་ཚོགས་དང་འགྲོ་སྟངས་ནང་བཞིན། ཡིན་ན་ཁོ་དགེ་སློང་མ་གི་དེ་དཔེར་ན་དགེ་ཚུལ་གྱི་སྡོམ་པ་དེ་ཚོ་ཡག་པོ་སྲུང་ཐུབ་ཀྱི་ཡོད་མ་རེད། ད་དེ་གང་དགེ་སློང་མ་དེ་དགོས་ཟེར་ཞེ་པོ་ཅིག་ད་དགོས་དེ་དགོས་རེད། སྤྱི་ཚོགས་འགྲོ་སྟངས་རེད་བ། དེ་མེད་ན་མིག་མཐོང་ཆུང་བཏང་གི་རེད་བ། ཡིན་ན་གཙོ་བོ་དེ་སོ་སོ་གི་ཉམས་ལེན་བྱེད་མ་བྱེད་ཐོག་དེ་ནང་གི་ཉམས་ལེན་ཐོག་ནས་འགྲོ་གི་འདུག་བ། འོ་འདི་གཅིག་ངས་དེ་གཅིག་ཞུ་ཡས་བྱུང་། གཉིས་ནས་ཕོ་མཆོག་མོ་དམན་གྱི་སྐད་ཆ་ཞིག་ཡོད་རེད་བ། ཕོ་ཏོག་ཙམ་མཆོག་དང་མོ་ཏོག་ཙམ་དམན་པ་དེ་བོད་པ་གཅིག་པུའི་སྐད་ཆ་མ་རེད། ནང་རྒྱུད་བོད་པའི་ནང་ཆོས་བརྒྱུད་གཅིག་པུའི་སྐད་ཆ་མ། འཛམ་གླིང་སྤྱི་ཡོངས་ལ་འདི་ཁྱབ་བསྡད་ཡོད་རེད། དེ་ག་རེ་ཟེར་ན་མང་ཆེ་བ་དེ་ཕོ་དེ་སྟོབས་ཆེ་བ་གཟུགས་པོ་སྟོབས་ཆེ་བ་ཡོད་ཙང་འདི་ཐུབ་ཚོད་བཏང་ནས་འགྲོ་དེ་རེད། དེ་ང་དེ་ག་ཤེས་ཀྱི་མེད། ད་ངས་དེབ་མང་པོ་ཀློག་ཡིན། དཔེར་ན་ནུབ་ཕྱོགས་པ་ཁོ་ཚོ་ཡར་རྒྱས་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད་བ། བུད་མེད་འོས་ཤོག་བླུག་ཡས་ཐོབ་ཐང་དེ་ཐོབ་ནས་ལོ་75་མ་གཏོགས་འགྲོ་གི་ཡོད་མ་རེད། དེ་གི་གོང་ད་དུང་ཡར་བལྟས་ན་བུད་མེད་དེ་ཚོ་ཨེ་ནི་མལ། དུད་འགྲོ་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད། ཁྱེད་ཚོ་ཀློག་དང་ཧང་སང་གི་རེད། ད་སྟབས་ཡག་ནི་མང་ཆེ་གི་ཀློག་གི་མི་འདུག་དེབ། འོ་དེ་འདྲ་རེད། དེ་ཚོ་རིགས་དེ་ད་གིན་ཐུབ་བསྟན་སྦྱིན་པ་ལ་གསུངས་པ་ནང་བཞིན་རེད། ཁོ་དངོས་གནས་འཇོན་ཐང་ཡོད་དང་མ་ཡོད་དང་དེ་ས་ལམ་རྟོགས་པ་ཐོབ་དང་མ་ཐོབ་ནང་གི་ཡོན་ཏན་རེད་བ། དེ་ཕྱི་ལོགས་ཀྱི་སུས་བཀའ་བཏང་ཐུབ་ཀྱི་རེད། དེ་ལ་ད་བཀའ་བཏང་ཡ་ཡོད་མ་རེད། དེ་སེམས་ཁྲལ་བྱེད་དགོས་ཞེ་པོ་ཞེ་པོ་གང་ཡང་མི་འདུག་ཨ་ནི་གཅིག་འདི་རེད། ཨ་ནི་གཅིག་འདི་བསམ་བློ་འཁོར་སོང་། ངས་ད་འདི་བསམ་བློ་བཏང་ཡ་དེ་ཁྱད་པར་འདུག་དེ་རིང་ང་ཚོ་འདི་ཚོགས་འདུ་ཚོགས་ཡས་ཀྱི་བརྗོད་གཞི་ཁོ་རང་ནང་ལོགས་ལ་བོད་བརྒྱུད་ནང་བསྟན་ཁྲོད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ལབ་འདུག་མ་གཏོགས་ཀྱི་མང་ཆེ་བ་དེ་ད་བཙུན་མ་དང་དགེ་བཤེས་མ་དེ་འདྲའི་ནུས་སྟོབས་གོང་འཕེལ་ཟེར་རོགས་ཀྱི་མ་གཏོགས་ཀྱི་སྤྱི་བཏང་གི་དཀྱུས་མའི་སྐོར་ལ་ཞེ་པོ་རང་གང་ཡང་མི་འདུག་བ། མེད་དེ་ཐུབ་ཡས་ཡོད་མ་རེད། ཚང་མ་སྡེབ་གཅིག་ལ་ཐུབ་ཀྱི་མ་རེད་བ། དེ་ངས་སྐྱོན་བརྗོད་བྱེད་ཀྱི་མེད། ཡིན་ན་ངས་ག་རེ་ཟེར་དགོས་རེད་ཟེར་ན་དཀའ་ངལ་དངོས་གནས་དེ་ད་གིན་ཐུབ་བསྟན་སྦྱིན་པ་ལབ་པ་ནང་བཞིན་སྤྱི་ཚོགས་ནང་གི་ཉིན་རེ་ཉིན་རེའི་དཀའ་ངལ་ནང་ལ་ཡོད་རེད་ད། ཁྱིམ་ཚང་ནང་གི་དཀའ་ངལ་མང་པོ་ཡོད་རེད་ད། དེ་ཚོ་དངོས་སུ་ལས་ཀ་བྱེད་མཁན་བུད་མེད་སྒྲིག་འཛུགས་ནང་ལ་སྡེ་ཚན་ཟུར་དུ་ཡོད་རེད། ང་དེ་ནམ་རྒྱུན་འབྲེལ་བ་ཡོད་རེད། གངས་ཅན་སྐྱིད་གཤོངས་ལ་དཀའ་ངལ་མང་པོ་བཤད་ཡོད་རེད་ད། ཨ་ནི་སོ་སོ་ལུང་པ་ཡོད་མ་རེད། ཁྲིམས་བཅད་ཡས་ཡོད་མ་རེད། དཀའ་ངལ་དཔེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་མཇུག་མ་ཚོགས་འདུ་ཚོགས་དུས་ཡང་ཡིན་གཅིག་མིན་གཅིག་ཆོས་རིག་ལས་ཁུངས་འདྲ་བོ་དང་ད་འདི་ཏཱ་ལའི་བླ་མ་དགེ་རྩ་ཚོགས་པ་ཡིན་གཅིག་མིན་གཅིག་དེ་བྱེད་དགོས་མ་རེད་བ། ང་ཚོ་སུ་དེ་ཡིན་ན་ཚོགས་པ་ཆུང་ཆུང་མ་གཏོགས་མེད་ན་ཚོགས་ནས་འདི་དཀའ་ངལ་སེལ་ཐབས་ཤེས་ག་རེ་འདུག་འོ་དེ་བྱེད་དཔེ་གལ་ཆེན་པོ་རེད་བསམ་སོང་། འདི་ངས་ཅིག་དྲན་སོང་རེད་བ། དེ་ནས། ད་མདོར་བསྡུས་ན། ད་བུད་མེད་ནུས་སྟོབས་གོང་འཕེལ་གྱི་འབྲེལ་བ་ཡིན་ན་རེད། དེ་མིན་པའི་གི་རིགས་གཅིག་རྐང་འཛིན་གྱི་ཐུབ་མ་ཐུབ་ཀྱི་འབྲེལ་བ་ཡིན་ན་རེད། དཀའ་ངལ་མང་ཆེ་བ་ཅིག་ག་རེ་ཐུག་གི་རེད་ཟེར་ན་གཉིས་ལ་ཐུག་གི་རེད། གཅིག་མ་རིག་པ་ཟེར་གི་ཡོད་འདུག་བ། མ་ཤེས་པ་དེ། མ་ཤེས་པ་དེ་ཤེས་པ་བཟོ་དགོས་ཡོད་ཙང་ཨ་ནི་ཚོགས་འདུ་དེ་འདྲའི་ཚོགས་དགོས་ཀྱི་ཡོད་རེད། གོ་བསྡུར་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲའི་བརྒྱུད་ནས་ཨ་ཙི་ད་ངས་སྔོན་མ་དེ་མགོ་འཐོམས་བསྡད་ཤག་ད་ཡག་པོ་ཞེ་པོ་འདུག་བ་ཟེར་ཅིག་གསར་པ་ལ་རྙེད་དགོས་རེད་བ། གཅིག་བྱེད་དགོས་རེད། དེ་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། དཔེ་ཆ་ནང་ལ་ཡིན་ན་མ་རིག་པ་རྩ་བ་རེད་ཟེར་ཞེ་པོ་བཤད་དགོས་རེད་བ། ད་འདི་སྒང་ལ་ངས་ཐོས་པ་ཤུགས་ཆེན་པོ་ཅིག་ངས་གསར་པ་བཟོས་པ་གང་ཡང་མ་རེད། ཕྱི་རྒྱལ་མཁས་པ་ཚོས་བཤད་བཞག་པ་ཅིག་ ངས་དེ་གལ་ཆེན་པོ་སོང་ནས་ཚུར་འཁྱེར་ཡོང་གི་ཡོད། གཅིག་མ་ཤེས་པ་དེ་དེ་ལས་སྡུག་པ་དེ་མ་བྱས་པ་དེ་རེད། Ignorance and inaction ཨིན་ཇི་ནང་ལ་ཡིན་ན། ང་ཚོ་སྤྱི་ཚོགས་ནང་གི་དཀའ་ངལ་མང་ཆེ་བ་དེ་མ་བྱས་རེད་ད། བོད་རང་བཙན་ཤོར་ཡས་དེ་མ་བྱས་ནས་རེད་ད། འོ་ད་ལྟ་སྤྱི་ཚོགས་ནང་ལ་ང་དེ་བཤད་ན་ཉི་མ་མང་པོ་བཤད་ཡོད། དྲང་པོ་བཤད་ན། མ་བྱས་ནས་འཐུས་ཤོར་ཕྱིན་པའི་སྐད་ཆ་མང་པོ་བཤད་ཡོད། བྱས་ཙང་ང་ཚོ་བྱེད་དགོས་རེད་མ་གཏོགས་གི་བྱེད་ཟེར་དུས་ཚོགས་འདུ་སྐོང་ཡས་གཅིག་པོ་མ་རེད་ད། དེ་ཆ་ཤས་ཆུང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 ་ཅིག་རེད། བྱས་དེ་ཉིན་རེ་ཉིན་རེ་ནང་ལ་བྱེད་དགོས་རེད་ད། དེ་མ་འདྲ་ད་ང་རང་གིས་ཡང་འདི་བཤད་དུས་ཏོག་ཙམ་ཅིག་བྱས་ཅིག་བསྟན་དགོས་རེད་བ། བསྟན་དེ་ག་རེ་ཟེར་ན་བོད་ཀྱི་ད་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་རེ་གསུངས་ཡོད་ན་དེ་ད་ང་འཇོན་ཐང་ཡོད་མ་རེད། ཤེས་ཡོན་ཡོད་མ་རེད། དེ་གང་ཐུབ་ཐུབ་ཚང་མ་ལ་ད་སྐྱེ་བ་སྔོན་མའི་སོ་སོའི་ལས་ཡིན་གྱི་རེད། དེ་ཐེ་ཇུས་བྱེད་ཡས་ཅིག་ཚན་རིག་བསླབ་ཡས་ཡིན་ན་རེད། ད་བུད་མེད་ཀྱི་དེ་སྐོར་ལ་ཡིན་ན་རེད། ད་ཆོས་ལུགས་མ་བསྟེན་བཟང་སྤྱོད་ཡིན་ན་ཚང་མ་ལ་ང་འབྲེལ་བ་ཅིག་སླེབས་བསྡད་ཀྱི་འདུག་དེ་སོ་སོ་བསོད་ནམས་རེད་མ་གཏོགས་འཇོན་ཐང་གང་ཡང་མ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་བུད་མེད་ནུས་སྟོབས་གོང་འཕེལ་ཟེར་དུས་དཔེ་དེ་ག་རེ་ཟེར་དགོས་རེད། ད་དེ་དམིགས་བསལ་དངོས་གནས་གལ་ཆེན་པོ་རེད་འདུག་བ་བསམ་ནས་སོ་སོ་སློབ་སྦྱོང་སྦྱངས་པའི་ཐོག་ནས་དེབ་གསུམ་བཞི་ཅིག་བཏོན་ཡོད། ད་ཨིན་ཇི་སྒང་ལ། ཕལ་ཆེར་ཤེས་ཀྱི་ཡོད་ཀྱི་མ་རེད། བོད་པའི་སྤྱི་ཚོགས་ནང་དེབ་ཀློག་མཁན་མེད་པ། ད་ད་ལྟ་ཉེ་ཆར་བཏོན་པ་ཅིག་དེ་ད་ལྟ་དེབ་དབུ་འབྱེད་བྱས་ཡིན་དེ། གངས་ལྗོངས་སྐྱེས་མའི་གནས་བབ་ཞིབ་འཇུག་ཟེར་དེ་ནང་། ངས་ལོ་ཁ་ཤས་གོང་ལ་དངུལ་མེད་གི་མེད་གི་ལ་ཐབས་ཤེས་བྱས་ནས་མི་གཅིག་ལ་མཁས་པ་གཅིག་ལ་ཉམས་ཞིབ་བྱས་ནས་དེབ་ཅིག་བཏོན་ཤོག་ཟེར་ལོ་གཉིས་ལྷག་ཅིག་ལས་ཀ་བྱས་ཡོད་རེད། གང་ལ་གང་འཚམ་གྱི་ཚགས་ཚུད་པོ་ཡོད། བཙུན་མའི་གི་ཐོབ་ཐང་ཡིན་ན་རེད། ད་དེ་མིན་པའི་གི་ཅིག་ད་འདི་ད་བོད་ལ་རེད། ད་འདི་ཕྱི་རྒྱ་གར་སྐྱབས་བཅོལ་ནང་ལ་རེད། ད་གནས་སྟངས་ག་རེ་ག་རེ་བྱུང་ཡོད་མེད་དེ་དགའ་རོགས་རྒྱས་པོ་ཡོད། བྱས་ཙང་ད་ང་དེབ་བཙོང་ག་ཡོང་རེད་ཕྱོགས་གཅིག་ནས་ཕྱིན། དེ་ཚོ་བྱས་ཙང་མདོར་བསྡུས་སྙིང་པོ་དེ་ད། ད་ལྟ་གོ་སྒྲིག་གནང་མཁན་ཚང་མས་ཀྱི་དེ་འདྲས་ཀྱི་གོ་སྒྲིག་གནང་འགྲོ་སོང་བཏང་ཨ་ནི་རྣམ་པ་ཚོ་མང་པོ་ཞེ་པོ་ཅིག་དེ་ཕེབས་ཡོད་རེད། ལྷག་པར་དུ་དེ་རིང་སྟབས་ཡག་ནས་ད་དགེ་སློང་མ་མང་པོ་ཅིག་ད་ག་ནང་བཞིན་སྔགས་བཏང་མཁན་མང་པོ་ཅིག་ཕེབས་ཡོད་ས་རེད། དེ་ག་ནང་བཞིན་ཚོགས་པ་གཞན་དག་ནས་མང་པོ་འདུག་བ་དོན་གཉེར། ད་གང་ལྟར་སྙིང་པོ་ཕར་བསྡུས་ནས་ག་རེ་བཤད་ཟེར་ན། ད་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་བ་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་སྐྱོན་མ་བྱོན་ད་ང་ཚོ་བཤད་དགོས་མ་རེད་བ། ད་བརྟན་བཞུགས་ཞེ་པོ་ཅིག་ཕུལ་གྱི་ཡོད་རེད། ཨ་ནི་གཅིག་དཔེ་དེ་ཞེ་པོ་གནང་གི་འདུག་བ། ཡིན་ན་ང་ཚོ་འགག་ས་ཚང་མ་ག་རེ་འགག་བསྡད་ཡོད་རེད་ཟེར་ན། སྐུ་མདུན་ལ་བརྟན་བཞུགས་ཕུལ་མ་ཕུལ་ད་མ་རེད་ད། སྐུ་མདུན་ལ་གཏོར་བཏང་མ་བཏང་མ་རེད་ད། སེམས་གཏིང་ནས་སྐུ་མདུན་གྱིས་གསུངས་བཞག་རྒྱུ་འདི་ལས་ཀ་བྱེད་དགོས་ཀྱི་ཡོད་རེད་ད། ད་ངས་ཚིག་གཅིག་ལབ་ནས་མཇུག་བསྡུ་བ་དགོངས་དག་དེ་གལ་ཆེན་པོ་ཡིན། སྐྱབས་མགོན་རིན་པོ་ཆེས་ག་རེ་གསུངས་ཡོད་ཟེར་ན་མི་ཁ་ཤས་ཅིག་གིས་འདི་འདྲ་ཟེར་གྱི་འདུག་ད་རྡ་རམ་ས་ལ་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གཅིག་པུ་འདུག་གཞན་དག་ག་གེ་མི་འདུག་ཟེར་གྱི་འདུག་དེ་འདྲ་རྩ་ནས་མ་ལབ་ཨ། ཁྱེད་རང་ཚོ་ང་སྤྱན་རས་གཟིགས་ཟེར་ག་བྱེད་དགོས་རེད་དེ་ང་མིག་བཏུང་འདུག་གས། ལག་པ་བཏུང་འདུག་གས་མི་འདུག་ཨ། ངའི་ལག་པ་འདྲ་བོ་དང་མིག་འདྲ་བོ་དེ་གངས་ཅན་སྐྱིད་གཤོངས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་དང་དེ་དང་དེ་ལ་སོགས་པའི་བོད་པའི་གི་ཚོགས་པ་དེ་ཚོ་གི་སྒེར་གྱི་ཡིན་ན་རེད། སྤྱི་པའི་ཡིན་ན་རེད། སློབ་གཉེར་ཁང་ཡིན་ན་རེད། ཚང་མས་གི་ཧ་རུ་པ་རུ་བྱས་ནས་ངའི་ལག་པ་དེ་ཚོ་རེད་གསུང་གི་འདུག་བ། དེ་བྱས་དུས་ང་རང་ཚོ་གི་ད་དཔེ་དེ་སྒྲུབ་པའི་མཆོད་པ་ཡོད་ན་མེད་ན་དེ་ཚང་མས་གི་ཚོགས་པ་དབང་ཆ་ཡོད་མཁན་ཡིན་ན་དམིགས་བསལ་གྱི་འགན་ཡོད་རེད། དེ་ལས་ཕྲན་བུའི་དབང་ཆ་མེད་ན་ཡང་སྒེར་སོ་སོ་གི་ནུས་པ་བཏོན་ཡོད་རེད། གང་ལྟར་ནུས་པ་བཏོན་དཀའ་ལས་བརྒྱབ་ནས། འཛམ་བུ་གླིང་སྤྱིའི་སྡིངས་ཆ་སྒང་ལ་ཡར་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ད། དེ་གལ་ཆེན་པོ་རེད་ད། དཔེར་ན་ད་འདི་རྩོམ་སྒྲིག་བྱེད་པ་སོགས་ལ་ང་དཔེ་ལེགས་འཁྲབ་དགོས་ཡས་གལ་མེད། དཔེ་ཤག་གལ་འགྲིག་གི་མི་འདུག་རེད་བ། ཐུབ་བསྟན་སྦྱིན་པ་སོགས་ར་ཡིན་ན་ད་ཆུང་ཆུང་སྒང་ནས་ངོ་ཤེས་པ་རེད། གྲོགས་པོ་རེད། སྐུ་ལས་བསྐྱོན་ནས་ད་སྐུ་ལས་བསྐྱོན་ཡས་དེ་དེ་ག་ཁྱབ་བསྒྲགས་བྱས་དོན་དག་མ་རེད་ད། སྐུ་མདུན་གྱི་གསུང་དང་བོད་པའི་སྤྱིའི་རིག་གཞུང་རྩིས་དྲན་བྱས་ད་མི་གཅིག་གིས་དེབ་ག་ཚོད་བཏོན་ཡོད་ན་གང་ཞིག་ང་ཧང་སང་འདུག་ག་ནས་བཏོན་གྱི་ཡོད་ན་དེ་འདྲས། བསམ་གྱིས་མི་ཁྱབ་པ་དེ་ཡང་ཕྱོགས་གཉིས་ཀ་ཤེས་པའི་ཐོག་ནས་སོ་སོའི་རིག་གཞུང་ལ་ཞེན་ཁོག་ཡོད་པའི་ཐོག་ནས་ད་དེ་དང་དེ་ལ་སོགས་པ་ཁོང་དང་འདྲ་མཉམ་མེད་ན་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོང་གི་རེད་བ། མང་པོ་ཅིག་གིས་དཀའ་ལས་བརྒྱབ་བསྡད་ཡོད་རེད། དེ་དཔེ་གལ་ཆེན་པོ་རེད་ད། བོད་པ་ཡིན་ན་རེད། ཧི་མ་ལ་ཡའི་རི་རྒྱུད་ཡིན་ན་རེད། ང་རང་ཚོ་ཡར་ཅིག་སླེབས་དགོས་ཡིན་ན་དཀའ་ལས་བརྒྱབ་ནས་ཡར་སླེབས་དགོས་རེད་མ་གཏོགས་གི་དེ་ག་ས་ཅིག་གི་ཚོགས་འདུ་ཅིག་ཚོགས་ཨེ་དེ་རྗེས་ལ་ངས་བསྟན་བཤིག་ལངས་ནས चार दिन की चांदनी फिर अंधेरी रात དེ་ལབ་གི་ཡོད། འདི་གས་ཡོང་ངེས་ཡོད་མ་རེད། དེ་འདྲ་ཡིན་དུས་ད་མདོར་བསྡུས་ན་ངས་སྐད་ཆ་ཏོག་ཙམ་ཐོལ་པ་ཤོར་སོང་དགོངས་དག་ཞུས་དང་། ཨེ་ནས་གང་ལྟར་ཚོགས་འདུ་འདི་གཏམ་བཤད་གནང་མཁན་དང་དྲི་བ་གནང་མཁན་དང་རྣམ་པ་ཚོ་གསན་མཁན་ཚང་མས་ཀྱི་མཉམ་རུབ་ལ་བརྟེན་ནས་ཡག་པོ་ཞེ་པོ་བྱུང་སོང་། ཨེ་ནས་འདི་གི་དགེ་ཚོགས་འདྲ་བོ་ག་རེ་ཡོད་ན་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཡུན་དུ་བརྟན་ཡས་དང་ད་ག་ནང་བཞིན་གྱི་ད་ང་ཚོ་སྐྱེས་ཆེན་དམ་པ་དང་ཨ་ནི་སྐྱེས་ཆེན་དམ་པ་གཅིག་པུ་མ་རེད་ད། མིའི་ལས་ཀ་ཡག་པོ་བྱེད་དེ་ངས་སེམས་པ་བཟང་པོ་བྱེད་དེ་ངས་དེ་ཚོ་ཚང་མ་ཚེ་རིང་པོ་ནད་མེད་པ། སྡིག་ཅན་ཚེ་ཐུང་བ་ཤོག་ལབ་གི་ཡོད་བ། འོ་དེ་འདྲ་ཡོང་བ་ཤོག་སྨོན་ལམ་རྒྱག་ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ།